བཀྲ་ཤིས་བདེ་ལེགས། འོ་ཡ་ད། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞལ་ལག་མཉེས་པོ་གནང་གོ། ཨོ་ཁོང་རང་འཛེམ་ལ་གཅིག་སླེབས་སོང་། དེ་སོང་ངས་པར་རྒྱག་པ། ཁོང་རང་འཛེམ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁོང་རང་འཛེམ་ལ། ས་ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ངའི་ཨ་མ་ཚེ་རིང་། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ། ད་ལོ་ནང་བཞིན་བཟང་པོ་ཚ་རུ་རུ། ཨ་མ། དགའ་དགའ་སྐྱིད་སྐྱིད་ངང་ནས་ཚ་རུ་རུ་བཟང་པོ་མཇལ་བ་ཤོག་ད་ལྟ་ནང་བཞིན་བཀྲ་ཤིས་བདེ་ལེགས། མ་དེ་བི་དང་ང་ཚོ་མཛེས་མ་ཡོད་ནས་མེད་ནས་མཇུག་མ་ད་མ་དེ་བི་དེ་ང་ཚོ་མཉམ་དུ་ཡང་ཚ་རུ་རུ་བདེ་རུ་རུ། ང་ཚོ་མཉམ་དུ་ཚ་རུ་རུ་བདེ་བྱེད་ཨ་རི་ལ་མཇལ་བ་ཤོག་མཇུག་མ་ལོ་རང་གཉིས་དེ་མ་མཇལ་དང་མ་ཡོང་འགྲོ། གང་ཞིག་བྲེལ་ལ་ར་ཞིག་འདུག་གཉིས་ཆ། ང་གཡུག་ནས་འགྲོ་སོ་དོ་ལ། ཨ་མ་དང་ཁོང་ཚོ་འགྲོ་སོ། ཨ་དེ་ང་ཚོའི་མ་དེ་བི་གི་འདྲེ་སི་བཟོས་ཤག་འདྲེ་སི་བཟོས་ཤག་འདུག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བར་དུ་ཕུན་སུམ་ཚོགས། གཏན་དུ་བདེ་བ་ཐོབ་པར་ཤོག་ཨ་ནི་ངེད་ཀྱི་ཡུ་ཊུབ་པར་ལྟ་མཁན་དང་ཚང་མ། བོད་རིགས་སྤུན་ཟླ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལོ་གསར་བཀྲ་ཤིས་བདེ་ལེགས། ཚེས་པ་1་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་ཡུ་ཊུབ་པར་ནང་མི་ལྷན་རྒྱས་ཚང་མ་ལོ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ལོ་གསར་པ་དེ་ལ་ཨ་ནི་ད་ལྟ་ང་ད་དུག་ལོག་གྱོན་བྱས། ཨ་ནི་ང་ཚོ་ད་ལྟ་དེ་ང་རང་ཚོ་གི་ཀེམ་གྱི་སྤྱི་ཁང་ལ་རོ། ཨ་ནི་ཕ་གི་ལ་འཛོམས་བྱས། ཨ་ནི་ཅིག་ཁ་ལག་དང་ཨ་ནི་དེ་ཆ་ཚང་ཡོད་རེད། ཕ་གི་ལ་ཨ་ནི་ང་ཚོ་ད་ཕར་འགྲོ་བྱས། ཨ་ནི་དེ་ནས་ངེད་ཀྱི་མུ་མཐུད་ནས་ཨ་ནི་བརྙན་ཐུང་སྟོན་དགོས། ཨ་ནི་ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གནང་། སྤྲོ་པོ་གནང་རོགས་གནང་། ལོ་གསར་པ་ལ་ཨ་ནི་ནད་མེད་ཚེ་རིང་ཨ་ནི་དགའ་དགའ་སྐྱིད་སྐྱིད་ངང་ནས་ལོ་གསར་པ་ཨ་ནི་ད་འདུ་འཛོམས་བྱས་ནས་ནང་མི་དང་ཚང་མ་མཐུན་སྒྲིལ་ཡག་པོ་ཨ་ནི་ཡོང་བའི་སྨོན་ལམ་ཆེན་པོ་ཡོད། ཨ་ནི་ཚང་མ་ལོ་ལ་ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ང་ད་ལྟ་དེ་ནས་ཡར་འགྲོ་ཡ་བྱེད་ཀྱི་ཡོད། ཡ་ཡ། ཨ་ནི་ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་བྱེད། ཚེ་རིང་། ཡ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་རེ་ཌི་ཚང་མ་བྱས་ཚར་ཡིན། ཨ་ནི་དེ་ནས་མ་ད་དེ་ཁ་ས་ཕ་གི་ང་ཚོ་གི་གྲོང་སྡེ་གི་སྤྱི་ཁང་ལ་འདུ་འཛོམས་བྱས་རེད། ཨ་ནི་ང་དེ་ནས་མ་ང་དང་ཕྱུ་པ་ཚང་མ་གྲ་སྒྲིག་བྱས་ཚར་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ང་གི་དེ་ནས་བརྙན་ཐུང་ཐུང་ཐུང་དུ་གཟིགས་ཆོག་ཨ་ནི་ཡ་ཡ། ཨ་ནི་ཚང་མ་ལོ་ལ་ཡང་བསྐྱར་ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཡ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ལྟ་འགྲོ་དེ་ཡོད། ང་ཚོ་སྤྱི་ཁང་ལ་འགྲོ་དེ་ཡོད། འདི་ནས་ཡང་མུ་མཐུད་ནས་གཟིགས་རོགས་བྱེད། ཡ་ད་གྲོང་སྡེ་ནང་འགྲོ་དེ་ཡོད། གྲོང་སྡེ་ནང་ལོགས་ལ་འགྲོ་དེ་ཡོད། མོ་ཊ་ར་ལ་དེ་བཀྲ་ཤིས་བདེ་ལེགས། དེ་ནོར་བཟང་ང་ཚོ་ཡུ་ཊུབ་པར་སྐད་གྲགས་ཚ་པོ་གཅིག་འདིར་ད། བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཨ་སི་ན་མོ་ད་བྲེས་ཀྱི་ཤི། དེ་ནོར་བཟང་བཀྲ་ཤིས་བདེ་ལེགས། ནོར་བཟང་ཚང་མ་བསྡད་འདུག་ད་ངས་དེ་ནས་ཏིས་རྒྱག་པ། ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་ཚོ་ཡུ་རོ་ཚང་མ་བསྡད་འདུག་ད། བཀྲ་ཤིས་བདེ་ལེགས་ལོ་གསར། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད་ད་ཚང་མ་ལ། བློ་བཟང་། ག་དུས་སླེབས། ཨ་ལེ་ཡ་ཡ། བཀྲ་ཤིས་བདེ་ལེགས་ཚང་མ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅོ་ཉི་མ་ཡེ་ས་དེ་ཆ། བཀྲ་ཤིས་བདེ་ལེགས། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ད་མི་རོ་རྒྱ་ཆེ་བ་ལས་ཅོ། བཀྲ་ཤིས་བདེ་ལེགས། ཅོ་མིག་དམར་བཀྲ་ཤིས་བདེ་ལེགས། ཅོ་ཅོ་བཀྲ་ཤིས་བདེ་ལེགས། དེ་བོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ལི་དེ་ངས་ཚང་མ་བསྡད་དེ་ཡབ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཅོ་སིན་འགྲོ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ཅེ་ནི་བཀྲ་ཤིས་བདེ་ལེགས། ཨ་ཅེ་ནི་དེ་བཀྲ་ཤིས་བདེ་ལེགས་ཚང་མ། མི་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་དེ་གི་ས་དེ། ཚེ་ཚོ་ད་ཐུག་ས། ཟ་རྒྱུ་ཨ་ད་ཟ། ཨ་ཅེ་མེ་ལ་བཀྲ་ཤིས་བདེ་ལེགས། ལེགས་པ། ཨོ་ཇི་མི་རེ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 འདི་ཚོ་ཅིག་ངོ་ཤེས་ཀྱི་འགྲོ་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ་ཟེར་རེད་དེ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཨ་ཙི་ནོ་བཀྲ་ཤིས་བདེ་ལེགས། ཚེས་པ་1་ལ་ནང་ཆོས་ངོ་སྤྲོད། གྲོང་སྡེ་ནང་ལོགས་ལ། ནང་ཆོས་ངོ་སྤྲོད་ཅིག་ཟེར་རེ་གི་འདུག་བགྲོ་གླེང་ཟེར་ན་རང་ཚ་ཆེ་འདུག་ཁོ་ཅག་གྲོགས་པོ་ཅིག་འདི་ཡང་མ་གྲོགས་པོ་ཅིག་གིས་བཤད་པ་ཡིན་ན། ཨ་ནི་ནང་ཆོས་ཀྱི་གོ་རྟོགས་སྤེལ་ཡག་དང་འདི་འདྲ་བའི་ཁྱད་པར་ཡོད་པ་དང་། ཨ་ནི་དེ་གི་ང་ཚོ་ནང་ཚ་ཆགས་ཡག་གི་བབ་དེ་འདྲའི་ཁྱད་པར་ཡོད་པ་ཡིན་ན་ནང་ཆོས་སོང་བ་རེད། སོ་སོ་དང་དེ་ཡོད་དུས་འདི་ལ་ང་ཚོ་གོམས་པ་ཤུགས་ཆེན་པོ་ཡོད་དུས་དགེ་བ་བྱེད་ཡ་ཁག་པོ་ཡོད། ཡིན་ན་དེ་ནང་ལོགས་ལ་ང་ཚོ་དགེ་བ་སྒྲུབ་ཐུབ་ཡ་ཁག་པོ་རེད་བ། སངས་རྒྱས་ཀྱིས་གསུངས་བཞག་མཁན་གྱི་སྙིང་རྗེ་དེ་ང་ཚོ་ག་འདྲས་སེ་བྱས་ནས་ཡར་རྒྱས་བཏང་ཐུབ་ཀྱི་འདུག་མི་ལ་ཡར་ཕན་ཐོགས་ག་རེ་བྱེད་ཐུབ་ཀྱི་འདུག་སོ་སོ་མི་ཚེ་སྐྱིད་པོ་ག་འདྲས་སེ་བྱེད་ཐུབ་ཀྱི་འདུག་ད་ཅི་ང་ཚོ་གི་ནང་ཆོས་ཀྱི་ནང་པ་ཞིག་གིས་བྱེད་དགོས་ཡ་གལ་ཆེ་ཤོས་དེ་ད་མི་བཟང་པོ་ཞིག་བྱེད་ཡ། མི་སེམས་པ་བཟང་པོ་ཞིག་ཨ་ནི་མི་འདོད་ཆུང་ཆོག་ཤེས་ཤིག་ཡང་འདོད་ཆུང་ཆོག་ཤེས་ཟེར་དུས་ག་འདྲ་རེད་ཟེར་ན། ཨ་ནི་ཚོང་པ་ཡིན་ན་ད་ང་དངུལ་བསགས་དགོས་མི་འདུག་དངུལ་དགོས་མ་རེད་ཟེར་འདི་འདོད་ཆུང་ཆོག་ཤེས་ཟེར་གྱི་ཡོད་མ་རེད། ཁོ་ག་རེ་བྱས་ཟེར་ན་སོ་སོ་ལ་སོ་སོ་མི་ཞིག་བསམ་བློ་བཏང་བ་ཡིན་ན་བོད་ཤ་གོ་བོ་ཚོང་པ་ཡིན། ཆུ་ནི་ཁ་ཤས་དེ་ལས་ཀ་ཁྱོད་དེ་ཚང་མ་ལས་ཀ་ཁྱོད་དེ། འོ་དེ་འདྲའི་གནང་བ་དང་དེ་རིང་གི་འབོད་སྐུལ་ཞུ་མཁན་གྱི་དེ་འདྲའི་ཞུས་ཏེ་ང་ཚོས་དེ་འདྲའི་བྱས་པ་དེ་ཨ་ནི་ག་ལེ་ག་ལེ་ཨ་ཐུག་ཅིག་ཡང་ལོ་གསར་ཚེས་པ་1་ལ་ད་ནང་ང་དགེ་རྒན་སྒང་དགོན་པ་ལ་འགྲོ་ཨ་ཚུར་ལེན་ཡིན་པ་ཚ་བ་ཚ་བོ་ཞུ་འདུག་ཨ་འཇུག་རྒྱག་ཡིན་དོ་ལོ། དོ་ལོ་འཇུག་རྒྱབ་དེ་སེ་འདྲ་གྱོན་ད་ཀམ་ཕོར་ཊེ་བལ་ཚ་རོ་ཞུ་འདུག་ར། འདི་དང་མཉམ་དུ་ལ་ར་འདི་ཞོགས་ཀས། ང་འདི་ནམ་རྒྱུན་ཕ་གིར་ནིའུ་ཡོག་ལ་ར་ང་ནམ་རྒྱུན་འདི་སྐྲ་བཟོས་ཚང་མ་ངས་འདི་བཟོ་གི་ཡོད། འདི་ཡོད་ཡག་པོ་རེད་རོ། ད་འདི་རྒྱ་གར་ལས་ར་འདི་ཚིགས། འདི་ཚིགས་ར་ཡོད་ད་ག་ད་ཡོད་མ་རེད་ནི་ད་ད་ཡིན་པ། སྐྲ་འདི་ཞིག་ཡང་ག་ལ་ཁ་སི་སྐྲ་ཡི་བེ་བི་རོ་ནི་ཞལ་དགའ་བོ་ཡོད། འདི་ཚིགས་སོ་ད་རྒྱ་གར་གྱི་ཁ་ཤི་ཝོལ་ཌེ་ཞིག་འགྲིག་གི་མེད་ས་ར་ང་སི། ཉི་མ་ཡིན་རེ་ཡོད་ཆེ་ཆགས་ཀྱི་ཡོད་མ་རེད་ཟེར་ངས་པི་ཀ་བུ་མོ་ཚོ་ལ་ན། ཡིན་ནའི་ང་ལ་ཆགས་སོང་ད་འདི་གར་བེཇ་རེད། གར་བེཇ། ཡ་ད་ང་འདི་ནས་འགྲོ་ཡ་ཡིན། ད་ལྟ་སྙིང་རྗེ། ཁོང་ཚོ་གི་ག་རི་སྦག་སྦག་རོ་གཡར་སོང་། ང་དེ་རིང་སྦག་སྦག་ཁྱེར་མེད། སྦག་སྦག་གཡར་སོང་ལས་སླ་པོ་འདུག་ད་ཡར་འགྲོ་ཡ་ཆེད་དུ་ཡང་སྦག་སྦག་ཡ་གང་གང་བཞག་ཡོད། ད་ང་ཚོ་ཀོང་ར་མཛེས་མ་ལ་རེད། ཚང་མ་མཛེས་མ་ལ། ཀོང་ར་མཛེས་མ་ལ། ཨོ་ཀོང་ར་མཛེས་མ་ལ་གཅིག་སླེབས་སོང་། དེ་སོང་ངས་པར་རྒྱག་པ། ཀོང་ར་མཛེས་མ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཀོང་ར་མཛེས་མ་ལ་ཚང་མ། ཀོང་ར་མཛེས་མ་ལ་ཚང་མ་བཀྲ་ཤིས་བདེ་ལེགས། པ་སངས་བཀྲ་ཤིས་བདེ་ལེགས། ཡུ་ཊུབ་ལ་བླུག་ལ། ང་ཚོ་ལོ་གསར་ཚེས་པ་1་གི་ཞལ་ལག་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། འོ་ཡ་ད། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞལ་ལག་མཉེས་པོ་གནང་གོ། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ད་ང་ཚོ་དེ་ད་ཀེམ་གྱི་མི་མང་ཚོ་ཞལ་ལག་ལ་ཕེབས་ཀྱི་འདུག་སྐྱིད་མདོག་དེ་ཚང་མ་དེ། གཞིས་ཆགས་ཚང་སྐྱིད་མདོག་དེ་འདུག་ཨ་ནི་ལི་འདུག་ད། ཨ་ནི་ཁ་ལག་ཟ། ཨ་ལི་ར་ནི་སེམས་ནི་མ་བྱེད། སྤུ་ཆེན་པོ་ར། མེད་མེད་ང་སེའོ། ཞལ་ལག་ཞུས་ཏེ་ཤ་ཚང་མ། འདི། པད་མ་གོ། ཨ་ལེ་པད་མ། ཨིན་ཇི་འདྲ་དེ་ཤི། པད་མ། ཨ་མ་ཧའི་ཅི། ཧའི་ཅི། ཨ་མ་ཧའི་ཅི། No. No? Okay. ད་ཚང་མ་ཞལ་ལག་བཞེས་བསྡད་ཤག་ཨ་མ་ལགས་ཚང་མ་གི་ཞལ་ལག་ཅོ་མིག་དམར་ནི་ཁོ་ར་བི་ཟི་ཞུ་འདུག་ད་རེས། ཚང་མ་ཞལ་ལག་བཞེས་བསྡད་ཤག་རྨོ་པད་མ་དེ་ཨ་ནི་ཚེ་བི་ཏྲེ་ལགས། ཨ་ནི་ཨོང་ངོ་། ཁོང་ཟེར་མ་དེ་ཁ་ཤས་འབྱོར་དེ་དེ། ས་གི་ཉིན་གུང་ཁ་ལག་ཕ་གི་ད་མི་མང་གྲས་འདུག་ད་ཁོང་ད་ལོ། དེ་ཅིག་ཉིན་གུང་ཚ་བ་ཚ་བོ་འདུག་ཉི་མ་ཚ་དྲོད། དེ་མ་ནང་ལ་འགྲོ་དེ་ཡོད། ནང་ལ་མར་འགྲོ་དེ་ཡོད་ད་ལྟ། ནང་ལ། གནམ་གཤིས་ཚ་བོ་ཞེ་པོ་འདུག